སངས་རྒྱས་འགྱུར་བ་ཀུན་གྱི་མཆོག་རྣམས་ལ། སྐྱབས་སུ་བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། ཨོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་བའི་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བདེན་པ་དག་ཅིག། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཏེ། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་དང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་རྟེན་མེད་དག་པ་ཉིད། དེ་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་ལ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་ལ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་འདི་ཡན་ཆད་ཀྱིས་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ། ད་དངོས་གཞི་མ་ཆོས་བཤད་ཞུ་ཡ་བྱས། ད་དེ་ལ་ད་ཐོག་མ་ནས་ཕྱག་དཔེ་དེ་གཟིགས་མི་དགོས་པ་བྱས། ངས་བློ་ཐོག་ནས་མདོར་བསྡུས་ཅིག་ཞུས། ན་མོ་ཏསസ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷං་ཤ་ར་ཎං་གච්ඡཱ་མི། དྷརྨං་ཤ་ར་ཎං་གච්ఛཱ་མི། སངྒྷං་ཤ་ར་ཎං་གච්ఛཱ་མི། གང་གིས་ཐུགས་བརྩེ་ངན་སོང་དུ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཐོག་མར་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་མཆོག་ལ་ཡང་སྒོ་གསུམ་གུས་པ་ཆེན་པོས་ཨ་ནི་སྐྱབས་འགྲོ་དང་འབྲེལ་ཕྱག་ཕུལ་བ་དང་། ཨ་ནི་གཞན་ཡང་ད་ང་རང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ཨ་ནི་ཅིག་ད་སྐྱབས་གནས་དེ་ལ་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་ཟེར་ཞུ་བ་རེད། འོ་དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་གྱིས་བསྡུས་པའི་ད་སྐྱབས་གནས་ཐམས་ཅད་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ཨ་ནི་ཕྱག་ཕུལ་བ་སྔོན་དུ་སོང་ནས། ད་ད་རིང་དེ་ཨ་ནི་ད་ལྡེ་ར་ལྡུན་ཨ་ནི་བདེ་སྐྱིད་གླིང་ཨ་ནི་གཞིས་ཆགས་ཨ་ནི་འགྲོ་དོན་གླིང་ལྷ་ཁང་འོ་ད་དེའི་ནང་ལ་ཨ་ནི་ཅིག་ད་གཙོ་བོ་ཨ་ནི་ཅིག་བདེ་སྐྱིད་གླིང་གི་མི་མང་རྣམ་པ་དང་ཨ་ནི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་འོ་ད་དེའི་ཐོག་ལ་ནང་ཆོས་ངོ་སྤྲོད་ཞུ་ཡ་དང་ནང་ཆོས་དེ་ཡང་ད་ལན་དེ་ད་བློ་སྦྱོང་གི་ཆོས་སྐོར་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཡང་ཐོག་མར་ད་ནང་ཆོས་ཟེར་ཡ་འདི་ཨ་ནི་སྤྱིར་བཏང་ནས་ད་ ཐེག་པ་ཆེ་ཆུང་ཐུན་མོང་གི་ཐོག་ནས་ཞུས་པ་ཡིན་ན། ད་འཛམ་གླིང་འདི་ནང་ལ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ཞུ་མཁན་དེ་འདྲའི་གི་དེ་ནི་སྐྱེས་མཆོག་ད་ལོ་2500་གོང་ལ་ཡ་ཨ་ནི་བྱོན། དེ་ནས་ཅིག་ད་ཁོང་རང་གི་ད་ངོས་ནས་ད་གཙོ་བོ་དེ་ང་རང་ཚོ་ནང་བཞིན་བྱས་ནས་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཨ་ནི་ད་ཐུགས་དེ་འདྲའི་ཅིག་ད་གང་ལྟར་དགོངས་པ་ཅིག་ཡོད་པ་བྱས། འོ་ད་དེ་དགོངས་པ་དེ་གཞི་བཞག་ཅིག་གི་ཐོག་ནས་ཨ་ནི་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེའི་ཐོག་ལ་ཨ་ནི་ཅིག་གི་དགོངས་པ་མང་པོ་བཞེས་བྱས། ཕལ་ཆེར་བུདྡྷ་སི་རིལ་ཟེར་ཅིག་ཡོད་རེད། འོ་ད་དེ་ཨ་ནི་ད་ནང་ལ་ཡང་ཡོད་པ་གཞི་བཞག་བྱས་པ་ཡིན་ན། རྒྱལ་སྲས་དོན་གྲུབ་ཆུང་དུས་ནས་སྤྱིར་བཏང་ནས་ད་གང་ཟག་ཨ་ནི་བས་ད་ཐུགས་རྒྱུད་བཟང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་དང་། དེ་དང་མཉམ་དུ་ཨ་ནི་ཅིག་ཤེས་རབ་ཨ་ནི་ཅིག་ད་ཅིག་ཡོད་བསྡད་པ་མ་ཟད་པའི་ཤེས་རབ་བེད་སྤྱོད་ཞེ་པོ་ཅིག་བཏང་བསྡད་མཁན་ཅིག་ཆགས་བསྡད་འདུག་བ། ཅིག་སོ་སོའི་ཡུམ་ལ་ཡིན་ན་ཡང་ཅིག་དྲི་བ་མང་པོ་ཕུལ་བསྡད་ཅིག་ཨ་ནི་ཡབ་ལ་ཡིན་ན་ཡང་དྲི་བ་མང་པོ་ཕུལ་བསྡད་ཅིག་སྤུན་མཆེད་ཚོ་ལ་ཡིན་ན་ཡང་དྲི་བ་མང་པོ་ཕུལ་བསྡད་ཅིག་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་གི་རྒྱལ་སྲས་དོན་གྲུབ་རང་ཉིད་ཀྱི་དྲི་བ་དེ་འདྲའི་ཕུལ་བ་དེ་ལ་ཡང་ཅིག་གི་ཅིག་ད་ཡབ་དང་ཡུམ་ལ་སོགས་པ་རྣམས་ཀྱིས་སྐབས་རེ་ལན་སྐྱོན་ཐུབ་ཀྱི་ཡོད་རེད། སྐབས་རེ་ལན་སྐྱོན་མ་ཐུབ་པ་འོ་དེ་འདྲས་འདུག་བ། ད་གང་ལྟར་དགོངས་པ་ཞེ་པོ་ཅིག་བཞེས་བསྡད་མཁན་ཅིག་ཐུགས་རིག་ཨ་ནི་ཅིག་བེད་སྤྱོད་བཏང་བསྡད་མཁན་ཅིག་འོ་དེ་འདྲས་ཅིག་ཏན་ཏན་རེད་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཨ་ནི་ཁོང་རང་གི་ཐུགས་ནང་ལ་ཅིག་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གི་ཨ་ནི་དགོངས་པ་དེ་ཡོད་པ་ཡིན་དུས། ད་བདེ་སྐྱིད་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་དེ་ཡི་ཐབས་ལམ་དེ་ག་འདྲ་ཞིག་ཡིན་ནམ་ཟེར་ནས་དེ་ནས་ཡང་ནས་ཡང་དུ་ཨ་ནི་དགོངས་པ་བཞེས་བསྡད་མཁན་ཅིག་འོ་ད་དེ་འདྲ་ཅིག་ཡོད་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་བདེ་སྐྱིད་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་འདུག་སེ་མར་ཅིག་དགོངས་པ་བཞེས་བསྡད་པའི་ཁ་ཐུག་དེ་ལ། ད་གང་ལྟར་ང་རང་ཚོ་ད་ཅིག་གི་འཇིག་རྟེན་ཟེར་ཡག་གི་ད་དེའི་ནང་ལ་ད་འཁོར་བ་ཟེར་ཡག་འཇིག་རྟེན་ཟེར་ཡག་དེའི་ནང་ལ་ཨ་ནི་ཅིག་གི་ད་བདེ་བ་དང་སྡུག་བསྔལ་བརྩི་སྟངས་ག་འདྲ་ཞིག་བརྩི་གི་ཡོད་མེད་དང་། དེ་འདྲའི་གི་བདེ་བ་དང་སྡུག་བསྔལ་གྱི་ཐོག་ནས་བདེ་སྐྱིད་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་ག་འདྲ་ཅིག་བེད་སྤྱོད་གནང་གི་ཡོད་པ་དེ་གའི་དེ་ཡང་ཚང་མ་ཨ་ནི་ཅིག་རྒྱལ་པོ་དོན་གྲུབ་རང་ཉིད་ཀྱིས་ཨ་ནི་དགོངས་པ་ད་ག་ཚོད་རེད་གནང་ཡིན་པ་རེད། འོ་དེ་འདྲས་དེ་གནང་ཡོང་དུས་དངོས་གནས་དྲང་གནས་ཀྱི་བདེ་སྐྱིད་དང་སྡུག་བསྔལ་ཟེར་མཁན་དེ་ཡང་ཅིག་ངོ་སྤྲོད་གསལ་པོ་མེད་པའི་ཡིན་ཅིག་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་ལམ་ནམ་རྒྱུན་མིའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་ཐབས་ལམ་བེད་སྤྱོད་བྱེད་བསྡད་ཡ་དེ་ཐབས་ལམ་དངོས་གནས་ཡང་དག་པ་ཅིག་མ་ཡིན་པ་ཞིག་དེ་འདྲའི་ཅིག་གི་ད་དགོངས་པ་འཁོར་ཡོད་པ་རེད། དེ་ནས་རིམ་པས་རིམ་པས་དགུང་ལོ་ཡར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 ་ཕེབས་ཡོང་དུས་ཨ་ནི་ཤེས་ཡོན་གྱི་གནས་ཚད་ཡིན་ན་ཡང་ཅིག་གི་ད་གོང་འཕེལ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་དང་འབྲེལ་ནས་སྐབས་དེ་དུས་ཡོད་པའི་ཨ་ནི་ཅིག་གི་ད་སྤྱིར་བཏང་གི་ཤེས་ཡོན་ཙམ་དུ་མ་ཟད་པའི་ཨ་ནི་ཅིག་གི་སྐབས་དེ་དུས་ཡོད་པའི་ད་ཆོས་དེ་ཚོ་གྲས་དེ་ཡིན་ན་ཡང་ད་ཧིན་དུ་ལ་སོགས་པ་དེ་འདྲའི་གི་ཆོས་ཚུལ་ཨ་ནི་དེ་ནང་བཞིན་གྱི་ད་འོ་ཅིག་གི་གཅེར་བུ་བའི་ཆོས་ཚུལ་འོ་དེ་ཚོ་གྲས་དེ་ཡང་ཕར་ཅིག་གི་ཞིབ་འཇུག་གནང་། འོ་དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་གང་ལྟར་སེམས་ཀྱི་ནང་ལ་ཡང་དངོས་གནས་དྲང་གནས་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་བདེ་སྐྱིད་སྒྲུབ་ཡག་ཅིག་དང་སྡུག་བསྔལ་སེལ་བའི་ཐབས་ལམ་ཨ་ནི་ཅིག་གི་ད་མ་ནོར་བ་ཡང་དག་པ་ཞིག་ཨ་ནི་རྙེད་མེད་ཡིན་པ་རེད། བྱས་ཙང་ཀ་དེ་འདྲ་ལ་བརྟེན་ནས་ཨ་ནི་རིམ་པས་རིམ་པས་ཅིག་གི་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་ཡང་མང་པོ་ཅིག་གཟིགས། ཨ་ནི་ཅིག་གི་ད་དུང་ཕར་གཏིང་རིང་པོ་དགོངས་པ་བཞེས་ཡོང་དུས་རང་ཙམ་མ་ཡིན་པ་ རང་དང་རང་འདྲ་བའི་ཨ་ནི་ཅིག་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་དང་། རང་སྡུག་བསྔལ་ལས་སེལ་དགོས་པ་དང་བདེ་བ་སྒྲུབ་དགོས་པ་བཞིན་དུ་སེམས་ཅན་གཞན་གྱི་སྡུག་བསྔལ་སེལ་དགོས་ཡ་དང་བདེ་སྐྱིད་སྒྲུབ་དགོས་ཡ་དེ་ཚོ་ཡང་དགོངས་པ་ཨ་ནི་ཤུགས་ཆེན་པོ་འཁོར། འདི་འདྲ་ཅིག་གི་ཐོག་ནས་ཨ་ནི་ད་གང་ལྟར་དགོངས་པ་བཞེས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 ་ཤེས་རབ་རང་གི་ཐོག་ནས་དཔྱད་པ་བྱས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 ་ནས་ཨ་ནི་ཐ་མ་ཐ་མ་དེ་ལ་ཡང་ཨ་ནི་ཐུགས་ཐག་བཅད་ནས་ད་དངོས་གནས། སོ་སོ་རང་ཉིད་ཡིན་ན་ཡང་སྡུག་བསྔལ་ལས་ཐར་བ་ཅིག་དང་མཐར་ཐུག་གི་བདེ་བ་ཨ་ནི་གང་ལྟར་ཡང་དག་པ་ཅིག་ཐོབ་དགོས་ཀྱི་འདུག་གཞན་སེམས་ཅན་ཡིན་ན་ཡང་སྡུག་བསྔལ་མཐའ་དག་ལས་བྲལ་བ་ཅིག་དང་ཡང་དག་པའི་བདེ་བ་མཐར་ཐུག་པ་ཅིག་ཐོབ་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་འདི་ཐོབ་ཡག་གི་ཐབས་ལམ་འདི་ད་ལྟ་བར་དུ། གང་ལྟར་འཇིག་རྟེན་འདི་ཕྱོགས་དང་འབྲེལ་བའི་ཨ་ནི་ཟེར་ན་ཡང་འདྲ་འཇིག་རྟེན་ནང་ལ་ཡང་དར་བཞིན་པའི་ཐབས་ལམ་དེ་དག་གིས་ནམ་ཡང་ད་འགྲིག་གི་མི་འདུག་བྱས་ནས་ད་ཐབས་ལམ་ངོ་མ་དེ་ག་རེ་ཡིན་ཟེར་ན་ཕར་འཚོལ་གྱི་ཡིན། དེའི་དོན་དག་ལ་ཨ་ནི་ད་རྒྱལ་པོའི་ཕོ་བྲང་དང་བཅས་པ་བློས་བཏང་དགོས་ཀྱི་ཡིན་ན་ཡང་ཨ་ནི་བཏང་གི་ཡིན་བྱས་ནས་དེ་ནི་ཅིག་རྒྱལ་པོའི་ཕོ་བྲང་དང་བཅས་པ་ཕར་བློས་བཏང་བཞག་འོ་ད་དེ་ནས་རྦད་དེ་ཡང་ཅིག་གི་རྒྱ་གར་གྱི་ས་གནས་འདྲ་མི་འདྲ་ལ་ཡ་ཨ་ནི་ད་ཆོས་འཚོལ་ག་ཕེབས། ད་གང་ལྟར་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་འཚོལ་ཡ་རེད། འོ་དེ་འཚོལ་ག་ཕེབས། དེ་ཡང་ཨ་ནི་འཚོལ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 ་ཨ་ནི་གང་བྱུང་བ་དེ་གི་དེ་ལག་ལེན་བསྟར་གི་བསྟར་གི་ཉམས་ལེན་བྱེད་གི་བྱེད་གི་བྱེད། འོ་ད་དེ་འདྲའི་གི་ཐོག་ནས་འདི་ཡང་རེད་མི་འདུག་འདི་ཡང་རེད་མི་འདུག་བྱས་ནས། གང་ལྟར་རྒྱ་གར་ནང་ལ་ཡོད་པའི་ཨ་ནི་གཅིག་གིས་ད་ཆོས་གསུང་མཁན་གང་ལྟར་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་ལམ་གྱི་ཆོས་གསུང་མཁན་སྐད་གྲགས་ཆེ་རེ་ཆེ་ཚེ་ཚང་མ་ད་གང་ལྟར་སྐད་གྲགས་ཆེ་ཆེ་ཤོས་ཀྱི་རིགས་དེ་འདྲས་ཨ་ནི་ཆ་ཚང་མཉམ་དུ་ཨ་ནི་གཅིག་ད་འབྲེལ་བ་ཞུས་ནས་ཆོས་གསན་ཉམས་ལེན་བྱས་རེད་དེ་འདིས་ཀྱང་ཨ་ནི་འགྲིག་མི་འདུག་བྱས་ནས་དགོངས་ནས། དེ་ནས་མཐའ་མ་དེ་ཨ་ནི་སོ་སོ་རང་ཉིད་ཀྱིས་དེ་ནས་དགོངས་པ་བཞེས་ནས་འཚོལ་ཡོང་དུས་ཨ་ནི་བདེན་པ་བཞིའི་ཐབས་ལ་བརྟེན་ནས་འོ་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་འགོག་པའི་བདེན་པ་དང་ལམ་གྱི་བདེན་པ་བདེན་བཞི་གི་ཚུལ་དེ་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་ཡས་ཀྱི་ཐབས་ཅིག་ར་འཕྲོད། དེ་ནས་ཐར་པ་ཐོབ་ཡག་གི་འབད་བརྩོན་བཅས་བསྟེན། འོ་ད་འདུག་སེ་བྱས་ནས་དེ་ནས་དེ་གནང་ཡོང་དུས་ཨ་ནི་དངོས་གནས་དྲང་གནས་ཅིག་གི་ད་ས་ག་ཟླ་བའི་གི་ཚེས་པ་15་འོ་དེ་འདྲས་ཅིག་ལ་ཡ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཐུབ་པ་ཅིག་གི་བྱུང་བ་རེད་བ། བྱས་ཙང་ད་འདི་ཚོ་མར་བལྟས་ཡོང་དུས་དངོས་ཡོད་གནས་ཚུལ་ལ་ཡ་སྟོན་པ་ཤཱཀྱ་ཐུབ་པས་ཀྱིས་ག་འདྲ་ག་འདྲས་གནང་འདུག་མར་ཡག་པོ་བསམ་བློ་བཏང་ཡོང་དུས་ཙམ་པ་འོ་ད་དེའི་ཐོག་ནས་སོ་སོ་ལ་ཡ་ང་རང་ཚོ་ལ་ཡ་ད་ཅིག་གི་ལྷག་པར་དུ་སྟོན་པའི་རྗེས་འཇུག་གི་ད་ནང་པ་ཚོ་ལ་ད་དེའི་ནང་ལ་ཡང་སློབ་སྦྱོང་མང་པོ་ཞེ་པོ་ཅིག་ལེན་ཡ་ཡོད་པ་དེ་གསལ་པོ་རེད། རེད་བ། བྱས་ཙང་ངས་ནམ་རྒྱུན་ནས་བཅོམ་ལྡན་འདས་ཀྱི་ད་རྣམ་ཐར་ཐུན་མོང་དང་ཐུན་མོང་མ་ཡིན་པ་དཔེ་ཅིག་གི་རྒྱས་འབྲིང་བསྡུས་གསུམ་ཇི་སྙེད་པ་ཅིག་ཡོད་ཡིན་པ་རེད། ད་དེ་འདྲས་ཚང་མ་ཅིག་ཨ་ལས་ང་རང་ཚོ་སྟོན་པའི་རྗེས་འཇུག་སྤྱི་ཡོངས་ཀྱིས་མ་བྱུང་བ་ཡིན་ན་ཡང་མ་མཐའ་ཡིན་པས་ཅིག་བུདྡྷ་སི་རི་ལ་སུ་འདྲ་བོ་དེ་འདྲའི་འདྲ་བོ་ཅིག་གིས་ཨ་ནི་ད་དེ་ཡང་ད་དེབ་ཡང་ཐོན་འདུག་བ། སྤྲིན་གྱི་ཕོ་ཉ་ཟེར་ཡ་དེ། ད་ལྟ་དཔེ་མཛོད་ཁང་ནས་པར་བརྒྱབ་འདུག་བ། འོ་ད་དེ་དང་ཕ་གི་བུདྡྷ་སི་རི་ལ་གི་ཨ་ནི་ཕ་གི་ལྟད་མོ་ལྟ་ཡ་དེ་གཉིས་དེ་ཨ་ནི་གཅིག་པ་འདྲ་བོ་ཅིག་འདུག་བ། འོ་ད་དེ་དེབ་ཀློག་ཤེས་མཁན་གྱི་དེབ་དེ་ཅིག་ཀློག་ཨ་ནི་དེ་གལ་ཏེ་དེ་འདྲའི་མ་ཤེས་པ་དཀའ་ངལ་ཡོད་པ་ཡིན་ན་ཡང་བུདྡྷ་སི་རི་ཅིག་གཟིགས་ནས་དངོས་གནས་དྲང་གནས་ང་རང་ཚོ་སོ་སོའི་གི་སྟོན་པ་ཤཱཀྱ་ཐུབ་པ་དེ་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་ག་འདྲ་ཅིག་རེད་ཤག་ཁོང་གིས་དེ་ནི་ལོ་དྲུག་དཀའ་བ་སྤྱད་ནས་མངོན་པར་རྫོགས་པར་སངས་རྒྱས་ཡ་དེ་སུའི་ཆེད་དུ་སངས་རྒྱས་ཤག་སངས་རྒྱས་ཚར་བའི་རྗེས་སུ་ཡང་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཞིག་བསྐོར་གནང་བ་དེ་སུའི་ཆེད་དུ་བསྐོར་གནང་འདུག་དེ་ཚོ་མར་དགོངས་པ་ཡག་པོ་བཞེས་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཅིག་གི་ད་མཛད་པ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་ཟེར་ཡ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡ་ཅིག་དེ་འདྲའི་གི་དམ་པའི་ཆོས་སྟོན་པར་མཛད་མཁན་གྱི་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དེ་ལ་ཅིག་རྨོངས་དད་ཀྱི་ཐོག་ནས་མ་ཡིན་པ། ཁོང་གི་དེ་ནི་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལྷག་པར་དུ་གསུང་གི་ཡོན་ཏན། གསུང་གི་ཡོན་ཏན་གྱི་ནང་ནས་ཡང་སྡུག་བསྔལ་གྱི་རྩ་བ། བདག་ཏུ་ལྟ་བའི་ལྟ་བ་སྤང་བའི་ཆེད་དུ། རྟེན་འབྱུང་སྟོང་པ་ཉིད་ཀྱི་ཨ་ནི་གནས་ལུགས་ཕྱིན་ཅི་མ་ལོག་པ་དེ་འདྲས་ཅིག་གསུངས་པ་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཤེས་རབ་དངོས་གནས་དྲང་གནས་འཕགས་པ་ཀླུ་སྒྲུབ་ཞུ་དུས་ཙམ་པ་ནཱ་ལེནྡྲའི་གི་ཨ་ནི་ཅིག་གི་ད་མཁས་པའི་ནང་ནས་ཀྱང་མཁས་པའི་གཙུག་རྒྱན་དུ་གྱུར་པ་ཅིག་ཡིན་པ་རེད། དེ་ཡིན་དུས་ནཱ་ལེནྡྲའི་གི་མཁས་པའི་གི་ཡང་རྩེར་སོན་བསྡད་པའི་འཕགས་པ་ཀླུ་སྒྲུབ་ཞུ་མཁན་ཁོང་དབང་རྟུལ་དད་པའི་རྗེས་འབྲང་མ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཆགས་ཡོད་རེད། ཤེས་རབ་ཞེ་པོ་ཡོད་མཁན་ཆགས་ཡོད་རེད། དེ་འདྲས་ཅིག་གིས་ཨ་ནི་བདག་ཅག་གི་སྟོན་པ་ལ་ཡང་རྨོངས་དད་ཀྱི་ཐོག་ནས་མ་ཡིན་པ། ཡོན་ཏན་ཤེས་པའི་ཐོག་ནས་ཨ་ནི་བསྟོད་ཕྱག་ཕུལ་བ་ཅིག་ཆགས་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། འདི་ང་རང་ཚོ་ཡང་མཁྱེན་དགོས་ཡ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་རྨོངས་དད་ཀྱི་ཐོག་ནས་མ་ཡིན་པ། བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཨ་ནི་གུས་ཕྱག་ཕུལ་བ་འདུག་ཟེར་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ད་ཅིག་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཟེར་མཁན་དང་ལྷག་པར་དུ་ཡང་བོད་དང་ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་ཅིག་ནང་པ་ཚོ་ཨ་ནི་ནམ་རྒྱུན་བླ་མ་སྤྱན་རས་གཟིགས་ཀྱིས་ཡང་ཡང་གསུངས་བསྡད་ཡ། སྤྱིར་སྟོན་པའི་རྗེས་འཇུག་གི་ནང་པ་ཡིན་པ་མ་ཟད་པས་ང་ཚོ་འདི་གས་འདི་ནཱ་ལེནྡྲའི་གི་མཁས་པའི་བཞེད་གཞུང་གི་རྗེས་སུ་འབྲང་མཁན་གྱི་ཨ་ནི་རྗེས་འབྲང་ཡིན། ང་ཚོ་བོད་ཀྱི་ཆོས་དེ་ནཱ་ལེནྡྲའི་གི་ཆོས་ཚུལ་དྲི་མ་མེད་པ་ཅིག་ཡིན་ཟེར་འོ་ད་དེ་འདྲས་ཅིག་བཀའ་གནང་གི་ཡོད་རེད། དེ་ཡིན་ཙང་ང་ཚོ་བོད་པ་དང་ཧི་མ་ལ་ཡ་རི་རྒྱུད་དེ་ནཱ་ལེནྡྲའི་གི་ཨ་ནི་ཆོས་ཀྱི་ད་རྗེས་འབྲང་ཅིག་ཡིན་པའི་ཆ་ནས་ཀྱང་ངེས་པར་དུ་ཨ་ནི་གང་ཐུབ་ཐུབ་ཀྱིས་རྨོངས་དད་ཀྱི་དབང་དུ་མ་སོང་བར་ཤེས་རབ་ཀྱི་སྒོ་ནས་ཨ་ནི་ཅིག་སྟོན་པ་ཤཱཀྱ་ཐུབ་པ་གཙོ་བོར་བྱས་པའི་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་ཨ་ནི་དད་པ་སྐྱེ་ཐུབ་ཡ་གཅིག་དང་། ཨ་ནི་དེའི་དད་པ་སྐྱེས་པའི་ཐོག་ནས་དེའི་རྗེས་སུ་འབྲང་མཁན་ཅིག་བྱེད་དགོས་ཀྱི་ཡོད་རེད། མདོར་བསྡུ་ན་ཨ་ནི་ཅིག་རིགས་པའི་རྗེས་འབྲང་གི་སྟོན་པའི་རྗེས་འཇུག་ཅིག་བྱེད་ཐུབ་ཡ་ཅིག་གལ་ཆེན་པོ་ཡིན་པ་རེད་ལ། དུས་རབས་ཀྱི་ཐོག་ནས་དུས་རབས་21ལ་སླེབས་ཡོད་པ་ཡིན་ཙང་དུས་རབས་21པའི་ཨ་ནི་ནང་པ་སངས་རྒྱས་པ་ཅིག་ཨ་ནི་བྱེད་ཐུབ་ཡ་ཅིག་གི་འབད་བརྩོན་ཅིག་ང་ཚོ་བསྟེན་དགོས་ཀྱི་ཡོད་རེད། འོ་ད་དེ་འདྲས་རེད། ཨ་ནི་དེའི་སྒང་ལ་ཅིག་གིས་ད་བོད་ཀྱི་ལོ་རྒྱུས་དང་འབྲེལ་ནས་གང་ལྟར་ཅིག་གིས་ཁ་སང་ཞུས་པ་ནང་བཞིན་ཨ་ནི་སྤྱིར་སྟོན་པ་སངས་རྒྱས་བཅོམ་ལྡན་འདས་བོད་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་རེད། ཡང་སྒོས་སུ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཐུགས་སྲས་ཀྱི་གྲས་ལ་མཐའ་ཡས་པ་ཞིག་ཡོད་པའི་ནང་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འོ་ད་ཞུ་ཡས་དེ་ང་རང་ཚོ་ད་བོད་དང་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཆགས་བསྡད་པའི་ཨ་ནི་ལྷ་སྐལ་ཆགས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་དེ་ཉིད་ཀྱིས་ཀྱང་ཨ་ནི་པའི་སྐབས་རེ་ཨ་ནི་རྒྱལ་པོ་ལ་ཡང་སྤྲུལ། སྐབས་རེ་ཨ་ནི་ལོ་ཙཱ་བ་ལ་སྤྲུལ། སྐབས་རེ་བླ་མ་ལ་སྤྲུལ། ཨ་ནི་སྐབས་རེ་སྤྱིར་བཏང་གི་ད་དཔོན་པོ་དེ་འདྲས་དང་དེ་འདྲས་ལ་སྤྲུལ། སྐབས་རེ་མི་མང་དཀྱུས་མ་དེ་འདྲས་ལ་ཡང་སྤྲུལ། དེ་འདྲས་ཞིག་གི་ཐོག་ནས་སྤྲུལ་པའི་རོལ་གར་སྣ་ཚོགས་པའི་ཐོག་ནས་ཨ་ནི་བོད་ཀྱི་སྣོད་དང་བཅུད་ཨ་ནི་བཅུད་ཀྱི་སེམས་ཅན་ལ་ཡང་ཨ་ནི་ཅིག་འཕྲལ་དང་ཕུགས་ལ་ཨ་ནི་ཕན་ཐོགས་ཡོང་ཡག་གི་ཨ་ནི་མཛད་པ་བསམ་གྱིས་མི་ཁྱབ་པ་ཅིག་བསྐྱངས་ཡོད་རེད། དེ་ཡིན་ཙང་ང་རང་ཚོ་བོད་པ་དང་སྤྱན་རས་གཟིགས་བར་དུ་ལ་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་རེད། ཨ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ཆགས་ནས་ང་རང་ཚོའི་ད་བོད་མི་ཚོ་གི་མི་རབས་ནས་མི་རབས་ད་གང་ལྟར་ཅིག་གི་སྤྱན་རས་གཟིགས་ལ་ཡང་ཨ་ནི་ཡི་དམ་བསྟེན། སྤྱན་རས་གཟིགས་སྐྱབས་གནས་ལ་ཡང་བཞག་ཨ་ནི་སྤྱན་རས་གཟིགས་ཀྱི་ད་ཅིག་གི་སོ་སོའི་ངོས་ནས་ད་གསོལ་འདེབས་ག་རེ་ཞུ་རྒྱུ་ཡོད་ནའི་ཞུས་འདུག་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་ཡོད་རེད། ད་ང་རང་ཚོ་གི་གསོལ་འདེབས་ཞུ་གི་ཡོད་པ་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ངོས་ནས་ཡང་ང་རང་ཚོ་ལ་ཡང་ཐུགས་བརྩེ་བས་ལྕགས་ཀྱུ་ཨ་ནི་ཅིག་ད་ཅིག་ཡོད་དེ་ཡོད་རེད། ང་རང་ཚོའི་ངོས་ནས་ཡིན་ན་ཡང་སྤྱན་རས་གཟིགས་ལ་ཡང་ཨ་ནི་མི་ཕྱེད་པའི་དད་པའི་ཨ་ལོང་ཞིག་ཡོད་ཡིན་པ་རེད། ད་སྤྱན་རས་གཟིགས་ཀྱི་ཐུགས་བརྩེ་བའི་ལྕགས་ཀྱུ་ཅིག་ཡོད་པ་བྱས། ང་རང་ཚོ་ལ་མི་ཕྱེད་པའི་དད་པའི་ཨ་ལོང་ཡོད་པ་ཡིན་དུས་ཁོ་གཉིས་འཁོན་ཡོང་དུས་ཙམ་པ་ད་ ང་ཚོ་པའི་སྤྱན་རས་གཟིགས་ཀྱིས་ད་ག་ལེ་ག་ལེ་འཁོར་བའི་སྡུག་བསྔལ་ལས་ཕར་བྲལ་ནས་ཅིག་གི་ནམ་ཞག་གཏན་གྱི་བདེ་བ་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་འདྲེན་འགྲོ་ཡ་ཅིག་གི་ཁོ་རྟེན་འབྲེལ་ལ་མ་སོང་ན་མང་པོ་འགྲིག་ས་ཡིན་པ་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ལ་ཡང་བསམ་བློ་ཅིག་བཏང་ཡིན་ན་གོ་སྐབས་དཔེ་མ་སྲིད་ཡག་པོ་ཅིག་བྱས་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ངས་ཡང་ན་ག་རེ་ཞུ་འདོད་ཡོད་ཟེར་ན། ད་དངོས་གནས་དྲང་གནས། འཕགས་པ་སྤྱན་རས་གཟིགས་ཀྱིས་དུས་རྒྱུན་དུ་ནས་ཨ་ནི་བོད་མི་ཚོ་ལ་བརྩེ་བས་རྗེས་སུ་བཟུང་བྱས་ཡོད་པ་ཡིན་དུས། ད་སྤྱན་རས་གཟིགས་ཀྱི་ངོས་ནས་ད་བོད་མི་ཉམ་ཐག་པ་དཀའ་ངལ་འཕྲད་པའི་སྐབས་ལ་ད་དམིགས་བསལ་གྱི་ད་ཅིག་གི་ཕན་ཐོགས་མཛད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་ཆགས་འཇིག་གི་དུས་ཚོད་གཉན་འཕྲང་འདི་འདྲ་ཅིག་སྐབས་ལ་ཡང་སླེབས་ཡོང་དུས་ཙམ་པ་ཨ་ནི་སྤྱན་རས་གཟིགས་རང་ཉིད་ཀྱིས་འོ་ད་ང་རང་ཚོ་བོད་མི་ཚོ་ལ་ཡང་ཅིག་གི་སྐྱབས་ཡག་གི་ཆེད་དུ་ད་སྤྱན་རས་གཟིགས་མིའི་ཤ་གཟུགས་ཅན་འདི་འདྲ་ཅིག་ལ་ཡང་ད་སྤྲུལ་བྱས་ཕེབས་དགོས་པ། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་གི་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ཉིད་ད་སྤྱན་རས་གཟིགས་སྐུ་ཞབས་རློན་པ། སྤྱན་རས་གཟིགས་དེ་ཉིད་མིའི་གཟུགས་སུ་ཕེབས་བསྡད་པ། དེ་ཡང་ང་རང་ཚོ་རང་གི་ཆེད་དུ་ཕེབས་བསྡད་པ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་ནས་འདིའི་སྒང་ལ་ཡང་ད་ལྟའི་གི་སྤྱན་རས་གཟིགས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་དེ་ཉིད་ད་ག་ཟེ་གི་ད་བླ་མའི་མཚན་ཡོད་པ་འདྲ་བོ་དེ་འདྲས་ཨ་ནི་མ་རེད། པས། དོན་ལ་ཡང་སངས་རྒྱས་ཟིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་ཨ་ནི་ཅིག་མི་སྤྱི་མཚུངས་ཀྱི་ནང་བཞིན་བྱས་ནས་རྣམ་པ་ཅིག་སྟོན། དེའི་སྒང་ལ་ཡང་སྐུ་ན་ཆུང་དུས་ནས་དེ་ནས་ཐོས་བསམ་སློབ་སྦྱོང་དེ་གི་དེ་གནང་། དེ་ནས་བར་དུ་སྒོམ་ཉམས་ལེན་དེ་ཚོ་ཡང་གནང་། དེ་འདྲའི་གི་ཐོག་ནས་མཁས་བཙུན་བཟང་གསུམ་ལྡན་པ། འོ་ད་ཅིག་གི་མཁས་གྲུབ་གཉིས་ལྡན་དེ་འདྲ་ཅིག་ཆགས། ད་ཡང་ང་རང་ཚོ་མཁས་བཙུན་བཟང་གསུམ་ལྡན་པ་དང་མཁས་གྲུབ་གཉིས་ལྡན་ཟེར་ཡ་འདི་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་གི་ད་གསུང་རབ་གཅིག་པུ་གཅིག་ལ་ཡང་མཁས་བཙུན་བཟང་གསུམ་ལྡན་པ་ཡིན་པ། གཞན་ཡང་གནས་ཚུལ་མ་མཁྱེན་པ་དེ་འདྲ་ཡང་ཡོང་སྲིད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་དེ་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ཁོ་བོད་རང་གི་ཨ་ནི་ཅིག་ཆོས་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་མཁས་བཙུན་བཟང་གསུམ་ལྡན་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་མཆོག་པའི་བསམ་གྱིས་མི་ཁྱབ་པ་ཡིན་པ་མ་ཟད་པས་ཨ་ནི་རྒྱ་གར་ལ་མར་ཕེབས་ནས་བཟུང་སྟེ་ད་འཛམ་བུ་གླིང་ཁོ་རང་ལ་ཡ་ཨ་ནི་པའི་ག་བ་ག་ས་ལ་ཡ་ཨ་ནི་ཆོས་སྲིད་རིག་གཞུང་རིག་གནས་འོ་ད་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་འབྲེལ་བ་བྱུང་ནས་འཛམ་བུ་གླིང་གི་པའི་མཁས་པ་མང་པོ་མཉམ་དུ་ཨ་ནི་བགྲོ་གླེང་གནང་གྲོས་བསྡུར་གནང་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་གི་ད་ང་རང་ཚོ་དེང་རབས་ཀྱི་ཤེས་ཡོན་དེའི་སྒང་ནས་ཨ་ནི་གཅིག་ཚན་རིག་གི་ཤེས་བྱ་འོ་ Modern Science ཟེར་ད་དེང་རབས་ཀྱི་ཨ་ནི་གཅིག་ཚན་རིག་དེ་ཚོ་མང་པོ་གཅིག་ལ་ཡང་ཨ་ནི་ཐུགས་སྣང་གནང་། འོ་དེ་ནས་Mind and Life ཟེར་ཡ་གི་གང་ལྟར་ཅིག་སེམས་དང་སྲོག་གི་དེ་ནས་ཚོགས་འདུ་Mind and Life Conference དེ་འདྲའི་ཨ་ནི་མེད་ད་ལན་མང་པོ་ཚོགས་གནང་། དེ་འདྲ་བྱས་བྱས་བོད་དང་རྒྱལ་སྤྱིའི་གི་གནས་ཚུལ་ཡོངས་རྫོགས་ཅིག་ཨ་ནི་མཁྱེན་པ་ཅིག་མཁྱེན་པ་མ་ཟད་པའི་ཉམས་མྱོང་ཡོད་པ་ཞིག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་ནང་ལ་ད་དངོས་གནས་དྲང་གནས་ཕར་ཅིག་གི་མི་སྒེར་གཅིག་གི་བདེ་བ་སྒྲུབ་པའི་སྡུག་བསྔལ་སེལ་ཡ་དང་འཛམ་བུ་གླིང་སྤྱི་ལ་ཕན་པའི་གི་བདེ་སྐྱིད་སྒྲུབ་ཐབས་སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་འདྲའི་གི་བས་ད་རིགས་ག་རེ་ག་རེ་འདུག་བ་ཚང་མ་མར་ཞིབ་འཇུག་བྱེད་ཡོང་དུས་ང་རང་ཚོ་བོད་རང་ལ་རྒྱ་གར་འཕགས་པའི་ཡུལ་ནས་དར་བཞག་པའི་སངས་རྒྱས་ཀྱི་ཆོས་དེ་སྒང་དེ་ནཱ་ལེནྡྲ་གི་བཞེད་གཞུང་གི་ཆོས་དྲི་མ་མེད་པའི་རིགས་པས་གཏན་ལ་ཕེབས་པ། ནམ་རྒྱུན་བླ་མ་གོང་མ་ཚོ་གིས་གསུང་གི་ཡོད་རེད་བ། བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཁྱད་ཆོས་གསུམ་ལྡན་ཡིན། འོ་ཆུ་བོ་གངས་ལ་ཐུག་པ་ལྟར་སྟོན་པ་སངས་རྒྱས་ཀྱིས་གསུངས་པ་ཡིན་པ། བར་དུ་མཁས་པ་པཎྜི་ཏ་རྣམས་ཀྱིས་དྲི་མ་མེད་པའི་རིགས་པས་དཔྱད་པ་བྱས་པའི་ཐོག་ནས་རིགས་པས་གནོད་པ་མེད་པ། དེའི་སྒང་ལ་ཨ་ནི་གྲུབ་ཐོབ་རྒྱ་གར་དང་དེ་འདྲའི་གི་བས་ད་ཅིག་གྲུབ་ཐོབ་ཆེན་པོ་80། གྲུབ་ཆེན་80་ལ་སོགས་པ་འོ་དེ་འདྲའི་གི་རྣལ་འབྱོར་པ་རྣམས་ཀྱིས་ཉམས་སུ་བླངས་ནས་ཉམས་མྱོང་གི་རྟོགས་པ་རྒྱུད་ལ་འཁྲུངས་པ་ཡིན་པ། དེ་འདྲའི་གི་ཁྱད་ཆོས་གསུམ་ལྡན་གྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཨ་ད་གཙོ་བོ་བོད་ཀྱི་ད་ནཱ་ལེནྡྲ་གི་བཞེད་གཞུང་གི་ཆོས་ཚུལ་འདི་དངོས་གནས་དྲང་གནས་འཛམ་གླིང་འདིའི་ནང་ལོགས་ལ་ ཨ་ནི་གཅིག་གི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་པའི་སྒྲུབ་ཐབས། སྒྲུབ་ཐབས་དང་འབྲེལ་བའི་ཤེས་ཡོན་ཇི་སྙེད་ཅིག་ཡོད་པའི་ནང་ནས་འབུར་དུ་ཐོན་པའི་ཁྱད་ཆོས་ཡོད་བསྡད་མཁན་ཅིག་ཡིན་པ་ཅིག་ཨ་ནི་ཉམས་མྱོང་གི་ཐོག་ནས་ཨ་ནི་མཁྱེན་པ་ཡིན་པ་རེད་བ། བྱས་ཙང་ཨ་ནི་ཁོང་གིས་སྤྱིར་གསུང་ཆོས་གནང་བའི་སྐབས་ཐམས་ཅད་ལྷག་པར་དུ་ཡང་སྤྱི་ཟླ་6་པའི་ཏ་རིག་1་2་དེ་བ་བོད་ཀྱི་གཞོན་སྐྱེས་ཚོ་ལ་ཡང་གསུང་ཆོས་གནང་བའི་སྐབས། སློབ་གྲྭ་དེ་བ་ལ་ཡང་ཕེབས་ནས་ཨ་ནི་ཅིག་ནང་ཆོས་ངོ་སྤྲོད་དེ་འདྲ་གནང་བའི་སྐབས་ལ། རྦད་དེ་ཁོ་རང་ཅིག་བླ་མ་སྤྱན་རས་གཟིགས་རང་ཉིད་ཀྱི་ཉམས་མྱོང་གི་ཐོག་ནས་ཡིན་ཟེར་ནས་གསུངས་ནས་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་གཞན་དང་མི་འདྲ་བའི་གི་ཨ་ནི་ཆོས་ཚུལ་རྣམ་པར་དག་པ་ཅིག་ཆགས་ཡོད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲས་དེ་ད་དཔེ་ཕྱག་ཅིག་དང་ཐལ་མོ་སྦྱར་ནས་ཨ་ནི་བོད་པའི་སྤུ་གུ་དེ་གའི་དེ་ལ་ཡང་ཐལ་མོ་སྦྱར་ནས་ད་ད་ལྟ་བར་དུ་མི་རབས་རྙིང་པའི་གི་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས་ནས་གནས་ཡོད་རེད། ད་མ་འོངས་པ་དེ་འདྲའི་གི་ད་ཅིག་གི་ཁྱད་དུ་འཕགས་པའི་ནཱ་ལེནྡྲའི་གི་གཞི་གཞུང་བོད་ཀྱི་ཆོས་ཚུལ་འདི་ད་ཁྱེད་རང་ཚོས་བདག་པོ་རྒྱག་དགོས་རེད་ད་བྱས་ནས་ལག་ཐལ་མོ་སྦྱར་བའི་ཐོག་ནས་ཨེ་འདྲས་གནང་གི་འདུག་བ། ཨོ། ད་ལོ་ཁ་ཤས་ཅིག་ཕྱིན་སོང་། སྔོན་མ་ང་བུ་གསོ་ཁང་ལ་ཡ་སྤྱི་ཟླ་6་པའི་གི་སྐབས་ཅིག་ལ་ཨ་ནི་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་བའི་སྐབས་ཅིག་ལ་དེ་དུས་ཅིག་གི་སྐྱབས་མགོན་རིན་པོ་ཆེ་ཡར་བཞེངས་ཕར་ཚུར་ཏོག་ཙམ་ཕེབས་ཅིག་ཏུ་དེ་འདྲས་གནང་ཡ་དེ་ཚོ་ཚང་མ་ཡོང་གི་ཡོད་རེད། ཨོ་དེ་དུས་ཙམ་པ་དེ་འདྲས་ཅིག་གནང་སོང་། ང་ནི་དཔེ་དེ་ཅིག་བྱས་སོང་། དངོས་གནས་དྲང་གནས་དངོས་གནས་བྱས་ན་ང་ཚོ་བོད་པའི་གི་སྐྱབས་གནས་མཐར་ཐུག་པ་སྤྱན་རས་གཟིགས་རེད་བ། ད་སྤྱན་རས་གཟིགས་ཀྱིས་མར་བོད་མི་ཚོ་ལ་དེ་ཡང་སྤུ་གུ་ད་ལྟ་པའི་སློབ་གྲྭ་འགྲིམ་དང་འགྲིམ་བཞིན་པ་དེ་གའི་དེ་ལ་པའི་ཕྱག་ཐལ་མོ་སྦྱར་བའི་ཐོག་ནས་ད་སངས་རྒྱས་ཀྱི་བསྟན་པ་དེ་བདག་པོ་རྒྱག་དགོས་རེད་ཟེར་ནས་གསུང་དུས་ཙམ་པ་ང་ནི་གཅིག་བྱས་སོང་ང་། ཡང་དེ་དུས་ཙམ་པ་ང་རང་གིས་དམ་བཅའ་བྱས་ཡིན། ད་བླ་མ་སྤྱན་རས་གཟིགས་ཀྱིས་འདི་ག་འདྲ་བོ་ཅིག་གིས་གསུང་གི་འདུག་ད་ང་རང་ཡིན་ན་ཡང་ད་ཅིག་མ་ཤི་བར་དུ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཚུལ་བཞིན་དུ་བསྒྲུབས། བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནཱ་ལེནྡྲའི་གི་གཞི་གཞུང་དྲི་མ་མེད་པ་དེ་པས་ངས་སྲོག་ལ་ཐུག་པ་ཡིན་ན་ཡང་ངས་འདི་པའི་འཛིན་སྐྱོང་སྤེལ་གསུམ་ཅིག་བྱེད་ཟེར་ནས། སོ་སོའི་གི་ལུས་ངག་ཡིད་གསུམ་གྱི་ནུས་པ་གང་ཡོད་པ་དེ་དེའི་སྒང་ལ་བཏང་ཟེར་ནས་སོ་སོ་བློ་ཐག་བཅད་བྱས་དམ་བཅའ་བྱས་པ་ཡིན། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། སངས་རྒྱས་ཀྱི་ཆོས་འདི་ད་ག་བ་ག་ཅིག་མ་རེད་ད། སངས་རྒྱས་ཀྱི་ཆོས་འདི་ཅིག་ཉམས་ན་དེ་ནི་འགྲོ་བའི་བདེ་སྐྱིད་ཀྱི་རྩ་བ་ཉམས་འགྲོ་གི་རེད། ཅིག་ནོར་ལོངས་སྤྱོད་འདྲ་བོ་དེ་ཚོ་ཏོག་ཙམ་ཉམས་ན་ཚོང་འདྲ་རྒྱབ་ཡར་མར་ཐབས་ཤེས་འདྲ་བྱས་ནས་བཟོ་ཐུབ་ཀྱི་རེད། དེ་བ་ཅིག་ཁང་པ་འདྲ་བོ་དེ་འདྲས་ཅིག་ཞིག་སོང་ན་ཁོ་དེ་བ་ཐབས་ཤེས་ཅིག་བྱས་ནས་ལམ་སང་ལམ་སང་ཡར་བཟོ་ཐུབ་ཀྱི་རེད། རེད་བ། དངོས་གནས་དྲང་གནས་པའི་ཅིག་གི་སངས་རྒྱས་ཀྱི་ང་རང་གི་ཉམས་མྱོང་ཡང་ཡིན་ད། སངས་རྒྱས་ཀྱི་ཆོས་ཟེར་མཁན་འདི་རང་ལ་རག་པ་དེ་ལ་བསོད་ནམས་ཞེ་པོ་ཅིག་དགོས་ཀྱི་འདུག་ད་དང་པོ་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་དེ་རྒྱ་གར་ལ་དར་རེད་དེ། རྒྱ་གར་ལ་དར་བའི་ཆོས་དེ་བོད་ལ་ཚུར་དར་ཐུབ་པ་ཅིག་དང་བོད་པ་ལ་རག་ཐུབ་པ་འདི་བོད་མི་ཚོ་བསོད་ནམས་ཞེ་པོ་ཅིག་དྲན་གྱི་ཡོད་ད་ངས། དངོས་གནས་དྲང་གནས། འོ་ད་འདི་འདྲ་ཅིག་གི་གནས་ཚུལ་གཅིག་རེད། འདིའི་སྒང་དེ་སངས་རྒྱས་ཀྱི་ཆོས་ཁོ་རང་ལ་མར་ཞིབ་འཇུག་ཡག་པོ་བྱེད་ཡོང་དུས་ད་གིན་གོང་དུ་ཞུས་པ་ནང་བཞིན་ཁྱད་ཆོས་གསུམ་དང་ལྡན་པའི་ཆོས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་ཡང་ཆོས་ཚུལ་འདི་གནའ་སྔ་མོ་ཡོད་རེད། རིག་གཞུང་རྙིང་པ་རེད། ད་མི་རབས་གསར་པ་དང་འཛམ་བུ་གླིང་གསར་པ་དང་དུས་ཚོད་གསར་པ་ལ་སླེབས་དུས་ཕན་ཐོགས་ཡོད་མ་རེད། རྙིང་པ་རེད་ཟེར་ནས་གཡུག་བཞག་ཡ་དེ་འདྲས་རེད་པས་ཟེར་ན་དེ་རེད་མི་འདུག་བ། ཅ་ལག་རྙིང་པའི་བཟོ་འདྲ་བོ་དེ་འདྲས་ཡིན་པ་ཡིན་ན་ཁོ་གཡུག་བཞག་པ་ཡིན་ནའི་ཁྱད་ག་ཡང་མི་འདུག་བ། རེད་བ། ཡིན་ནའི་དེ་ནང་བཞིན་ཅིག་རེད་མི་འདུག་བ། དུས་རབས་སྔ་མ་རྙིང་པའི་སྐབས་ཀྱི་སེམས་ཅན་དེ་ཚོ་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དུས་རབས་རྙིང་པའི་སྐབས་ཀྱི་འགྲོ་བ་མི་རྣམས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བ། དེ་དུས་ཙམ་པ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཆ་ནས་དགོས་མཁོ་ཆེན་པོ་ཡོད་པའི་སངས་རྒྱས་ཀྱི་ཆོས་འདི། དུས་རབས་ག་ཚོད་འགྱུར་བ་ཕྱིན་པ་ཡིན་ན་ཡང་དུས་རབས་གསར་པ་གསར་པ་ག་ཚོད་སླེབས་ན་ཡང་དུས་རབས་གསར་པ་གསར་པའི་ཁ་ཐུག་གི་ཨ་ནི་སེམས་ཅན་དེ་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན་རེད་བ། དུས་རབས་གསར་པའི་སྐབས་ཀྱི་མི་དེ་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་འགྲོ་བ་མི་རེད་བ། དེའི་ཆ་ནས་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་གནའ་སྔ་མོ་ཕན་བསྡད་ཡ་འདི་ཡང་ད་ལྟ་ཕན་བསྡད་ཀྱི་ཡོད་རེད་བ། གནའ་སྔ་མོ་གི་སེམས་ཅན་དང་མི་དེ་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ང་ཚོ་ད་ལྟ་དུས་རབས་གསར་པ་གི་མི་དེ་ཚོ་གྲས་དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མ་རེད་ཟེར་ནས་ཨེ་འདྲའི་གི་དབྱེ་བ་ཕྱེ་ཐུབ་ན་ཨ་ནི་གཞི་ནས་སངས་རྒྱས་ཀྱི་ཆོས་དེ་ད་རྙིང་པ་ཆགས་རེད། ད་དགོས་ཡ་ཡོད་མ་རེད་ཟེར་ལབ་ཆོག་རོགས། དེ་རེད་མི་འདུག་བ། དུག་ལོག་ག་ཚོད་འགྱུར་བ་འགྲོ་གི་ཡོད་ནས་ཁང་པ་ག་ཚོད་འགྱུར་བ་འགྲོ་གི་ཡོད་ནས་ཟ་ཡ་བཏུང་ཡ་དེ་ཚོ་ལ་འགྱུར་བ་འགྲོ་གི་ཡིན་ན་ཡང་དེ་ལོངས་སྤྱོད་མཁན་གྱི་འགྲོ་བ་མི་དེ་ཅིག་གི་ལུས་ལ་ཅིག་གི་སྡུག་བསྔལ་དང་སེམས་ལ་དཀའ་ངལ་དེ་མུ་མཐུད་ནས་འདུག་བ། བྱས་ཙང་ཇི་སྲིད་དཀའ་ངལ་སྡུག་བསྔལ་དེ་ཡོད་པ་དེ་སྲིད་དུ་སྡུག་བསྔལ་དེ་དགོས་ཡ་ཡོད་མ་རེད། ད་སྡུག་བསྔལ་དེ་མེད་པ་བཟོ་དགོས་རེད་བ། སྡུག་བསྔལ་དེ་མེད་པ་བཟོ་དགོས་དུས་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་དེ་རྨད་དུ་བྱུང་བ་དེ་སངས་རྒྱས་ཀྱི་ཆོས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་དེ་དགོས་ངེས་ཅིག་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བློ་གཟུ་བོར་གནས་ནས་བལྟས་ན། བདག་ཅག་གི་སྟོན་པའི་གི་ཆོས་དེ་གི་ཁྱད་ཆོས་དང་དེ་ཚོ་ཡག་པོ་ཅིག་བལྟས་ཡོང་དུས་དངོས་གནས་བདག་ཅག་གི་སྟོན་པ་ལ་ཡང་དད་པ་སྐྱེ་གཅིག་དང་བདག་ཅག་གི་སྟོན་པའི་གི་ཆོས་ཚུལ་དེ་ལ་དད་པ་སྐྱེ་ཐུབ་ཡ་ཅིག་ཡོད་རེད་ལ། དེ་འདྲའི་གི་ཆོས་དེ་བོད་ལ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་དར་བ་ནས་བཟུང་སྟེ་ད་ལྟ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་དུས་ཚོད་བར་དུ། དེ་འདྲའི་བསྟན་པ་དེ་མུ་མཐུད་ནས་གནས་ནས་སེམས་ཅན་ལ་ད་ལྟ་ཡིན་ནའི་ཕན་དང་ཕན་བཞིན་པ་ཅིག་རེད་ཤག་ཟེར་ཅིག་ཨ་ནི་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་སྤྱན་རས་གཟིགས་ལ་ཡང་བཀའ་དྲིན་ཞེ་པོ་ཅིག་དྲན་ཡ་ཅིག་དང་ལྷག་པར་དུས་རབས་སྙིགས་མའི་ཡང་སྙིགས་མར་གྱུར་པའི་དུས་ཚོད་ཛ་དྲག་འདི་འདྲའི་སྐབས་ལ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཅིག་ཕེབས་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་གི་ཨ་ནི་དེ་འདྲའི་གི་མཛད་པ་མཛད་པ་དེ་ལ་དངོས་གནས་དྲང་གནས་ཀྱི་དད་པ་སྐྱེ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ང་རང་ཚོ་གི་དེ་ཚོ་ཚང་མ་ཐུགས་ལ་ཡང་བཞག་དགོས་ཡ་གལ་ཆེན་པོ་རེད་བསམ་གི། ད་འདི་གིས་ངས་ག་རེ་ཞུ་འདོད་འདུག་ཟེར་ལབ་ན། སྟོན་པ་བཀའ་དྲིན་ཅན་ཡིན་པ་དང་སྟོན་པས་གསུངས་པའི་ཆོས་དེ་ཡང་ཨ་ནི་གཅིག་གི་ད་ཧ་ཅང་གི་ད་ཕན་ཐོགས་ངེས་ཅན་ཡོད་པའི་ཆོས་ཚུལ་གནའ་སྔ་མོའི་དུས་ཚོད་ཙམ་དུ་མ་ཟད་ད་ལྟ་དུས་རབས་21་པའི་གི་དུས་ཚོད་ལ་ཡང་ཕན་ཐོགས་ངེས་ཅན་ཡོད་པའི་ཆོས་ཚུལ་ཡིན་པ། དེ་འདྲའི་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལ་བརྟེན་ནས་བོད་ལ་ཡང་ཨ་ནི་ཅིག་ད་ཁྱབ་ཐུབ་པ་དང་ད་ལྟ་བར་དུ་ཨ་ནི་གནས་ཐུབ་པ་དེ་ཡིན་དུས་སྤྱན་རས་གཟིགས་ཀྱི་བཀའ་དྲིན་དྲན་དགོས་ཡ་དང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་གི་དམིགས་བསལ་གྱི་བཀའ་དྲིན་དྲན་དགོས་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་འོ་དེ་མར་ཅིག་ཞུ་གི་ཡོད། ད་དེ་ནས། ད་འདི་ངས་སྤྱིར་བཏང་ཅིག་ཞུས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་དེ་ལ་ཨ་ནི་གང་ལྟར་ཅིག་གི་ཝཱ་ར་ཎ་སི་ལ་སོགས་པའི་གནས་ཨ་ནི་ཅིག་འདྲ་མི་འདྲ་ལ་ཡང་གསུངས་བཞག་པའི་ཆོས་ཅིག་བྱས། ད་ཡང་གསང་སྔགས་ཀྱི་ཆོས་དེ་གནས་དང་དུས་ངེས་པ་མེད་པའི་ཐོག་ནས་གསུངས་བཞག་པའི་ཆོས་བྱས་ནས་གང་ལྟར་སངས་རྒྱས་ཀྱི་ཆོས་དེ་མདོ་དང་སྔགས་ཀྱི་ཆོས་ཨ་ནི་ཅིག་ཡོད་ཡིན་པ་རེད། སྐད་ཡིག་གི་ཐོག་ནས་བཤད་པ་ཡིན་ན་ཡང་ལེགས་སྦྱར་ལྷ་ཡི་སྐད་དུ་ཡོད་པ་དང་ཨ་ནི་ཅིག་གི་པཱ་ལིའི་སྐད་ལ་ཡོད་བསྡད་པའི་ཆོས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཆོས་ཚུལ་དེ་ལ་ད་ལྟ་དུས་རབས་21་པའི་སྐབས་ལ་ཡང་འཛམ་བུ་གླིང་འདི་ནང་ལ་ཡོད་བསྡད་པའི་བློ་གཟུ་བོར་གནས་པའི་གི་ཨ་ནི་ཅིག་མཁས་པ་གི་རིགས། ཨ་ནི་ཅིག་གི་ལྟ་གྲུབ་སྨྲ་བའི་རིགས། དེ་ནི་ཅིག་ཚན་རིག་པ་གི་རིགས། འོ་ད་དེ་འདྲའི་གི་དེ་ནས་ཤེས་ཡོན་ཅན་གྱི་ཨ་ནི་རིགས་མང་པོ་ཅིག་གིས་ཨ་ནི་དམིགས་བསལ་གྱི་དོ་སྣང་སྤྲད་དང་སྤྲད་བཞིན་པ་དེ་འདྲའི་ཅིག་གི་ཨ་ནི་ཆོས་ཚུལ་ཆགས་ཡོད་རེད། ད་སངས་རྒྱས་ཀྱི་ཆོས་ཚུལ་དེའི་ནང་ལོགས་ལ་ཡང་ཨ་ནི་ད་ཅིག་གི་འཛམ་གླིང་སྤྱི་ཡོངས་ལ་ད་ཅིག་གི་སྐད་གྲགས་ཡོད་བསྡད་པ་གི་གཅིག་དེ་ག་རེ་ཆགས་བསྡད་ཡོད་ལབ་ན། ད་ནང་པའི་ཚན་རིག་ཟེར་གྱི་སྡེ་ཚན་གཅིག Buddhist Science ཟེར་གཅིག་རེད་བ། ད་དེ་ནས་ཡང་གཅིག་གི་སྐད་གྲགས་ཡོང་ཡས་གཅིག་དེ་དོ་སྣང་སྤྲད་ཡས་གཅིག་དེ་ནང་པའི་ལྟ་གྲུབ་ཟེར་ནས་Buddhist Philosophy and View ཟེར་ཡས་ཀྱི་ཨ་ནི་གནས་སྟངས་གཅིག་ད་དེ་ནས་ནང་པའི་ཆོས་ནང་པའི་གི་གཅིག་གི་སྒོམ་ཉམས་ལེན་དང་འབྲེལ་བའི་གཅིག་གི་ཆོས་རང་སྒང་ལ་གཅིག་ཡོད་པ་ཡིན་དུས་ཨ་ནི་ཡང་ནང་པའི་གི་ད་སྒོམ་ཉམས་ལེན་ཟེར་ན་ཡང་འདྲ། ནང་པའི་ཆོས་ཟེར་ན་ཡང་འདྲ། གང་ལྟར་Buddhist Meditation and Practice ཡང་ན་Buddhist Spiritual གང་ལྟར་ཆོས་རང་བྱས་ནས་ད་Buddha Dharma ད་ཆོས་རང་གཅིག་སྡེ་ཚན་གཅིག་འོ་ད་གསུམ་ཡོད་ཡིན་པ་རེད། འོ་ད་དེ་འདྲའི་གཅིག་ཐོག་ནས་གསུམ་ཡོད་པ་བྱས། འདི་ཡང་ང་ཚོས་མཁྱེན་དགོས་ཡ་གཅིག་རེད། གནའ་སྔ་མོ་གི་བོད་ནང་པའི་མཁས་པ་ཚོ་གིས་སངས་རྒྱས་ཀྱི་ཆོས་དེ་ཚུར་སྡོམ་རྒྱག་ཡོང་དུས་ཨ་ནི་ལུང་སྡེ་སྣོད་གསུམ། ཨ་ནི་གཅིག་གི་བརྗོད་བྱ་བསླབ་པ་གསུམ་ཟེར་ནས་དེ་འདྲའི་ཐོག་ནས་སྡོམ་རྒྱག་གི་ཡོད་རེད། ད་ཡང་རིགས་གཅིག་གིས་དེ་ནས་ཐེག་པ་ཆེ་ཆུང་ཨ་ནི་གཉིས། ཐེག་པ་ཆེན་པོ་ལ་ཡང་མདོ་སྔགས་གཉིས་བྱས་ནས་ཡང་འདུག་ཟེར་ནས་གསུངས་ནས་ཡོད་རེད། ཐེག་པའི་ཐོག་ནས་ཡང་གྲངས་ཀ་རྒྱག་སྟངས་དེ་འདྲའི་ཡོང་གི་ཡོད་རེད། ད་ཡང་གཅིག་གིས་ལྟ་གྲུབ་ཀྱི་ཐོག་ནས་མར་བཤད་ཡོང་དུས་གྲུབ་མཐའ་རྣམ་པ་བཞི་བྱས་ནས་ཨ་ནི་ཡང་གཅིག་གིས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས་ནས་ཡང་འདུག་སེ་མར་གསུང་སྟངས་ཡོད་རེད། ཡང་གཅིག་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ནས་ཡང་གསུང་སྟངས་ཡང་ཡོད་རེད། འོ་ད་འདི་འདྲས་བྱས་ནས་གང་ལྟར་ཡང་ཡན་གསུམ་ལབ་ནས་རེད་བ། ཧི་ན་ཡན། མ་ཧཱ་ཡན། བ་ཇྲ་ཡན་བྱས་ནས་ཡང་དེ་འདྲ་ཟེར་ནས་གསུང་སྟངས་རེད། ད་འདི་འདྲས་ཀྱི་གསུང་སྟངས་རིགས་མང་པོ་ཞིག་འདུག་དེའི་ནང་ནས་དེང་སང་གི་ད་འཛམ་གླིང་དང་དེང་སང་གི་ད་འཛམ་བུ་གླིང་གི་འགྲོ་སྟངས་དང་། ལྷག་པར་འཛམ་གླིང་ནང་ལ་ཤེས་ཡོན་ཡར་རྒྱས་འགྲོ་བའི་དུས་ཚོད་འདི་འདྲའི་གཅིག་གི་སྐབས་ལ། ཨ་ནི་ནང་པ་སངས་རྒྱས་པའི་གི་ཤེས་ཡོན་དེ་སྡེ་ཚན་གསུམ་ལ་ཕར་བགོས་ནས། Buddhist Science, Buddhist Philosophy, Buddhist Meditation Practice ཡང་ན་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་ཨེ་འདྲ་བྱས་ནས་མར་འགྲེལ་བཤད་རྒྱག་ཡ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོ་ལ་དེ་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་ལྟའི་ང་རང་ཚོ་བླ་མ་སྤྱན་རས་གཟིགས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འོ་ད་ནང་པ་སངས་རྒྱས་པའི་གི་ཤེས་ཡོན་དེ་དེ་འདྲའི་གི་སྡེ་ཚན་གྱི་ཐོག་ནས་མར་གསུངས་ཡོང་གི་འདུག་བ། འོ་ད་དེ་ཡང་གནད་འགག་ཆེན་པོ་ཞིག་རེད་བསམ། འོ་ད་དེ་གཅིག་བྱས། ད་དེ་ནས་ཡང་དེང་སང་འཛམ་བུ་གླིང་ལ་ཡང་མི་ཚོ་ལ་ཡང་ད་ཅིག་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དང་། ལྷག་པར་དུ་ཨ་ནི་སེམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་། ཡང་དེང་སང་འཛམ་གླིང་ནང་ལ་ཡང་ཅིག་གི་ཕྱོགས་གཅིག་ནས་ཨ་ནི་ཡོ་ག་ཟེར་ཡ་དེ་ཞེ་པོ་ཅིག་གི་ཨ་ནི་ཁྱབ་འགྲོ་གི་ཡོད་རེད། ཡོ་ག་ལབ་ནས་ད་ཡོ་ག་ལ་འདྲ་མི་འདྲ་སྣ་ཚོགས་པ་ཅིག་ཡོང་ཆོག་གི་རེད་བ། ད་གནའ་སྔ་མོ་ཡིན་པ་ཡིན་ན་ཨེག་སར་སའི་ཛི་ལབ་ནས་ཁོ་གཅིག་གི་ལུས་རྩལ་དེ་ཞེ་པོ་ཅིག་དར་གི་ཡོད་རེད་བ། ད་ལུས་རྩལ་དེ་གཅིག་པོ་གཅིག་གིས་འགྲིག་གི་མི་འདུག་ཨ་ནི་དེ་མཉམ་དུ་ཡོ་ག་དགོས་ཀྱི་འདུག་ཟེར་དེ་ནས་ཡོ་ག་དར་གི་ཡོད་རེད། ད་ཡོ་ག་དེ་སྤྱིར་བཏང་ང་རང་ཚོ་ཐུན་མོང་གི་རིག་གནས་ཐོག་ནས་ཨ་ནི་བྱེད་ཡ་ཡོད་རེད། ཡང་ཐུན་མོང་མ་ཡིན་པ། དཔེར་ན་ཧིན་དུ་རང་དང་འབྲེལ་བའི་ཡོ་ག་ཡང་ཡོད་རེད། ནང་པ་སངས་རྒྱས་པ་རང་དང་འབྲེལ་བའི་ཡོ་ག་ཡང་ཡོད་རེད། ནང་པའི་ཡོ་ག་དེ་ལ་ཡང་སྔོན་འགྲོ་དངོས་གཞི་མཇུག་གི་ཡོ་ག་ཨ་ནི་ཧ་ལས་པ་དེ་འདྲ་ཡང་ཡོད་རེད། རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་ཐོག་ནས་ཡང་གཅིག་ཁྱབ་ཀྱི་ཡོད་རེད། ད་ཡང་ཡོ་ག་གཅིག་པུ་མ་ཡིན་པ་མེ་ཌི་ཊེ་ཤན་ལབ་ནས་ཡང་འཛམ་གླིང་ལ་དེང་སང་མེ་ཌི་ཊེ་ཤན་ཟེར་ནས་སྒོམ་རྒྱག་ཡ་དེ་འདྲ་ཡང་དར་གྱི་ཡོད་རེད་ད། བྱས་ཙང་ད་སྒོམ་རྒྱག་ཡ་དེ་འདྲ་མར་དར་ཡོང་དུས་ཨ་ནི་སྒོམ་རྒྱག་ཡ་གི་ནང་ལོགས་སྐད་གྲགས་ཆེ་ཤོས་གཅིག་དེ་དྲན་པ་ཉེར་བཞག་བྱས་ནས་རེད་བ། སྒོམ་གཅིག་དར་གྱི་ཡོད་རེད། ད་དེ་དང་མཉམ་དུ་མའིན་ཌི་ཊེ་རེ་ནིང་བྱས་ནས་དེ་ནི་ད་ལྟ་བློ་སྦྱོང་གི་ཨ་ནི་ཅིག་ད་སྒོམ་ཉམས་ལེན་དེ་འདྲ་ཅིག་ཡང་དར་གྱི་ཡོད་རེད། བྱས་ཙང་འདི་ཚོ་གྲས་ནི་ང་ཚོ་ཡང་མཁྱེན་དགོས། འཛམ་བུ་གླིང་ལ་ག་རེ་ག་རེ་དར་གྱི་ཡོད་པ་དང་ག་རེ་ག་རེ་མི་ཚོ་གིས་དགའ་པོ་བྱེད་ཀྱི་ཡོད་པ་དོ་སྣང་སྤྲད་ཀྱི་ཡོད་པ་དེ་ཚོ་ཡང་ཅིག་ཤེས་དགོས་རེད། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ངས་ད་རིང་འདི་ང་རང་ཚོ་ད་ལན་ཨ་ནི་ད་ཉི་མ་10་ཡི་ནང་ལོགས་ལ་མར་བཤད་ཡ་དེ་ཨ་ནི་གཙོ་བོ་ཨ་ནི་གཅིག་གི་ད་འཛམ་བུ་གླིང་ལ་ཡོངས་སུ་གྲགས་བསྡད་ཡ་གི་ཨ་ནི་གང་ལྟར་མའིན་ཌི་ཊེ་རེ་ནིང་ཟེར་ཡ། བློ་སྦྱོང་ཟེར་ཡ། གང་ལྟར་རྒྱ་གར་སྐད་ལ་མ་ཏི་སོ་དམ་ཟེར་གྱི་འདུག་བ། འོ་དེ་བློ་སྦྱོང་ཟེར་ཡ་དེ་མར་ད་ཞུ་ཡ་རེད། སྤྱིར་བཏང་ནས་ད་བློ་སྦྱོང་རང་གི་ཉམས་ལེན་དེ་ལོ་2500་འི་གོང་ནས་བདག་ཅག་གི་སྟོན་པས་ཀྱིས་ཨ་ནི་གསུངས་ཟིན་པ་ཡིན་པ་རེད། དཔེར་ཆ་བཞག་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། ཨ་ནི་ཅིག་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་གི། རང་གི་སེམས་འདུལ་ཟེར་ཡ་དེ། རང་གི་སེམས་འདུལ་ཞེས་པའི་ཚིག་དེ་གིས་སེམས་སྦྱོང་ཟེར་གི་ཡོད་རེད། སེམས་སྦྱོང་ཞེས་པའི་ཚིག་དེ་གིས་སེམས་ཀྱི་ཚབ་ལ་བློ་ཟེར་ལབ་ན་མིང་གཅིག་པ་རེད་བ། བློ་ཟེར་ལབ་ན་བློ་སྦྱོང་ཟེར་བ། བྱས་ཙང་སེམས་སྦྱོང་། བློ་སྦྱོང་། སེམས་དུལ་ཟེར་དེ་ཚོ་ཚང་མ་གཅིག་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་བདག་ཅག་གི་སྟོན་པས་ཀྱིས་སྤྱིར་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་དངོས་དང་བརྒྱུད་པའི་སྒོ་ནས་རང་གི་སེམས་འདུལ་ཐབས་ལ་གསུངས་བསྡད་པ་ཤ་སྟག་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཚང་མ་བློ་སྦྱོང་ཉམས་ལེན་གྱི་ཁོངས་གཏོགས་ཡིན་ལབ་པ་ཡིན་ན་ཡང་། མའིན་ཌི་ཊེ་རེ་ནིང་གི་ཁོངས་གཏོགས་ཡིན་ལབ་པ་ཡིན་ན་ཡང་མ་འགྲིག་པ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གཅིག་ང་ཚོས་ཤེས་དགོས་གཅིག་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བློ་སྦྱོང་གི་ཉམས་ལེན་ གཏིང་ཟབ་པོ་དེ་ག་པར་གསུངས་ཡོད་རེད་ལབ་ན། ཨ་ནི་ཐེག་པ་ཆེན་པོའི་ཆོས་ནང་ལ་གསུངས་ཡོད་རེད། ཐེག་པ་ཆེན་པོའི་ཆོས་ཀྱི་ནང་ལོགས་ནས་ཡང་ང་རང་ཚོ་ད་མདོ་སྔགས་ཐུན་མོང་གི་སྐད་ཆ་བཤད་པ་ཡིན་ན་བྱང་ཆུབ་སེམས་སྦྱོང་གི་སྐོར། དེ་ནང་ནས་ཀྱང་བདག་པས་གཞན་གཅེས་པའི་བྱང་སེམས་སྒོམ་སྟངས། འོ་དེའི་ནང་ལ་ད་བློ་སྦྱོང་གི་ཉམས་ལེན་གྱི་གཙོ་བོ་གཙོ་བོ་དེ་དེ་ནང་ལ་གསུངས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ནང་པ་སངས་རྒྱས་པའི་གི་ཆོས་དེ་བློ་སྦྱོང་གི་ད་བློ་སྦྱོང་སྟངས། བསམ་བློ་ལ་སྦྱོང་བརྡར་སྤྲད་ཡག་གི་ཨ་ནི་གཅིག་གི་ད་ཆོས་ཚུལ་ཧ་ལས་པའི་གི་གཏིང་ཟབ་ལ་རྒྱ་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་mind training གི་ཐོག་ནས་སྐད་ཆ་བཤད་ན། སངས་རྒྱས་ཀྱི་ཆོས་ནས་གསུངས་པ་ནང་བཞིན་གྱི་ཆོས་ལུགས་གཞན་སུ་གང་ལ་དེ་འདྲའི་གི་ད་mind training གི་ཆོས་དེ་ཡོད་མ་རེད། དེ་ཡིན་ཙང་mind training གི་ཆོས་གཏིང་ཟབ་ལ་རྒྱ་ཆེ་བ་ཅིག་དགོས་ཀྱི་འདུག་ན་སངས་རྒྱས་ཀྱི་ཆོས་རང་གི་ནང་ནས་འཚོལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེའི་ཆ་ནས་ཡང་སངས་རྒྱས་ཀྱི་ཆོས་དེ་གནད་འགག་ཆེན་པོ་རེད་ཅིག་བྱས། ད་དེ་ནས་ཅིག་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་བློ་སྦྱོང་སྟངས་པའི་གསུངས་བཞག་པ་འདི་གྱད་དེ་སྙིང་པོ་སྙིང་པོ་ཚུར་བསྡུས་ཏེ། ཨ་ནི་དེ་ཡང་མདོ་སྔགས་ཐུན་མོང་གི་དབང་དུ་བཏང་། དེ་འདྲ་ཅིག་གི་ཐོག་ནས་ཚུར་རྡོག་རྡོག་བཟོས་བཞག་པ་དེ་ཨ་ནི་སློབ་དཔོན་ཞི་བ་ལྷ་གིས་མཛད་བཞག་པའི་སྤྱོད་འཇུག་ཆེན་མོ་ཟེར་དེ་རེད་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་བློ་སྦྱོང་གི་རྒྱལ་པོ་ལྟ་བུ་ཡིན་གསུང་གི་ཡོད་རེད། བསྟན་བཅོས་ཀྱི་དབང་དུ་བཏང་ཡིན་ན་བློ་སྦྱོང་གི་རྒྱལ་པོ་ལྟ་བུ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི་སྤྱོད་འཇུག་གི་ཆོས་དེ་ཡིན་གསུང་གི་ཡོད་རེད། ད་སྤྱོད་འཇུག་གི་ཆོས་དེའི་ནང་ནས་ཀྱང་ཨ་ནི་ཅིག་བློ་སྦྱོང་ཚུལ། ལྷག་པར་དུ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཚུལ་ཨ་ལས་སྔོན་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་སྙིང་པོ་བསྡུས་པ་དང་། དེའི་ཐོག་ནས་རྐྱེན་ངན་ལམ་ཁྱེར་བྱེད་སྟངས་ཀྱི་ཆོས་ཚུལ་ཚུར་རྡོག་རྡོག་ཚུར་བསྒྲིལ་ནས་ཁ་ཐུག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 ་ཁོ་རང་ཅིག་གིས་རྡོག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 ་མར་བསྟན་བཞག་པ་དེ་ཚོའི་ནང་ལ་ཨ་ནི་གཞི་ནས་བློ་སྦྱོང་བརྒྱ་རྩ་ཟེར་མཁན་དེ་བྱུང་བ་ཡིན་པ་རེད། བློ་སྦྱོང་བརྒྱ་རྩ། ད་བློ་སྦྱོང་བརྒྱ་རྩ་ཟེར་ཡ་དེའི་ནང་ལ་ཨ་ནི་སྐད་གྲགས་ཆེ་བ་དེ་བློ་སྦྱོང་དོན་བདུན་མ་ཟེར་ཡ་དང་། བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་དང་། འོ་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཡ་དང་། འོ་འདི་ཚོ་གྲས་དེ་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་རེད། རེད་བ། འོ་ད་དེ་རེད།